བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་9་དང་། ཕྱི་ཟླ་2་པའི་ཚེས་14་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཁག་གི་ཚོགས་གཙོ་རྣམས་བཞུགས་མོལ་ཚོགས་འདུ་ཚོགས་གནང་བའི་སྐོར་དང་། ལ་ཀན་ཝ་ལ་བོད་མིའི་གཞིས་ཆགས་ཀྱི་འཕྲོད་བསྟེན་སྨན་ཁང་དབུ་འབྱེད་གནང་བའི་སྐོར། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་རྒྱ་གར་བྱང་ཕྱོགས་བོད་མིའི་སུད་ཚོང་ས་གནས་ཁག་ཅིག་དང་མཐོ་སློབ་ཁག་ཅིག་ལ་གཞུང་འབྲེལ་ཕྱོགས་བསྐྱོད་གནང་བའི་སྐོར། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ཀྱི་སིལ་བུའི་རྩེད་ཐང་དབུ་འབྱེད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་ཉིན་ཕྱི་ཟླ་2་པའི་ཚེས་12་ཞོགས་པ་ཆུ་ཚོད་10་པའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་ཕྱོགས་བཞུགས་སྤྱི་འཐུས་རྣམ་གཉིས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ། ཨ་རིའི་བོད་རིགས་སྤྱི་མཐུན་ཁག་གི་ཚོགས་གཙོ་རྣམས་ལྷན་འཛོམས་ཀྱིས་བཞུགས་མོལ་ཚོགས་འདུ་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ངོ་སྤྲོད་གསུང་བཤད་གནང་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་སྐབས་ད་ལྟའི་བཀའ་ཤག་གི་ཕྱག་ལས་གནང་ཕྱོགས། ཡོང་འགྱུར་ལོ་དུས་ནང་ལྔ་དང་50འི་འཆར་སྣང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་སྐོར། མ་འོངས་བོད་མིའི་མདུན་ལམ་གྱི་ཁ་ཕྱོགས། གཞིས་ལུས་བོད་མིའི་མངོན་འདོད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བརྟན་ལྷིང་དང་འཆམ་མཐུན་གོང་འཕེལ་དགོས་གལ་སོགས་ཀྱི་སྐོར་ལ་གསུངས་གནང་འདུག། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ལོ་2019་ལོའི་གསུམ་བཅུའི་དུས་དྲན་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་འབུམ་གཅིག་མ་ཟིན་ཙམ་བཙན་བྱོལ་དུ་ཕེབས་དགོས་བྱུང་ནས་ལོ་ངོ་60་ཟིན་པའི་དུས་ཚོད་གལ་འགངས་ཅན་ཞིག་ཡིན་པ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་རྗེས་བཀའ་སློབ་རིམ་ཕེབས་ནང་མགོན་པོ་གང་ཉིད་མཆོག་སྐུ་འཚོ་བཞུགས་མ་མཛད་པའི་དུས་སྐབས་ལྟར་བོད་མིའི་འཐབ་རྩོད་རྒྱུན་སྐྱོང་བྱེད་དགོས་པའི་བཀའ་སློབ་དེ་དག་བོད་མི་ཚོའི་ཡིད་ལ་དྲན་ནས་བོད་དོན་འཐབ་རྩོད་ཀྱི་གོམ་པ་མདུན་སྤོས་བྱེད་དགོས་པར་བརྟེན། བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་བོད་མི་མང་ཚོགས་ཀྱིས་སྤྱི་པའི་ལས་དོན་ཐོག་ཐུགས་འགན་མང་ཙམ་བཞེས་པའི་དུས་ལ་བབ་ཡོད་ཅེས་གསུངས་གནང་འདུག། སྐབས་དེར་སྤྱི་མཐུན་ཚོགས་པ་ཁག་གི་ཚོགས་གཙོ་རྣམ་པས་ས་གནས་སོ་སོའི་གནས་སྟངས་དང་བསམ་འཆར་དེ་དག་དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུས་གནང་ཡོད་པ་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ལ་ཀན་ཝ་ལ་བོད་མིའི་གཞིས་ཆགས་ཀྱི་འཕྲོད་བསྟེན་སྨན་ཁང་དབུ་འབྱེད་གནང་འདུག། དེ་ཡང་ཉེ་ལམ་ཕྱི་ཟླ་2་པའི་ཚེས་8་རེས་གཟའ་པ་སངས་ཉིན་ལ་ཀན་ཝ་ལ་ས་གནས་འཕྲོད་བསྟེན་སྨན་ཁང་དབུ་འབྱེད་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། དམིགས་བསལ་སྐུ་མགྲོན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་རྣམ་གཉིས་ཕེབས་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ས་གནས་འཕྲོད་བསྟེན་སྨན་ཁང་དབུ་འབྱེད་གནང་བ་དང་སྦྲགས། ས་གནས་འགོ་འཛིན་ལས་ཁུངས་དང་རང་བདེན་ཚོགས་ཆུང་ལས་ཁུངས་བཅས་སུ་གཟིགས་ཞིབ་གནང་ཡོད་པ་རེད། དེ་ནས་ས་གནས་མི་མང་རྣམས་གཞིས་ཆགས་ཀྱི་ཚོགས་ཁང་ནང་ཚང་འཛོམས་གནང་བའི་ཐོག་ས་གནས་འགོ་འཛིན་ཚེ་དབང་ཕུན་ཚོགས་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་སྨན་ཁང་ལས་འཆར་དེའི་རོགས་དངུལ་ཡོང་ཁུངས་སོགས་སྔ་ཕྱི་བར་གསུམ་གྱི་བརྒྱུད་རིམ་ཁག་ངོ་སྤྲོད་གནང་བ་དང་སྦྲགས། འབྲེལ་ཡོད་ཚང་མར་ཐུགས་རྗེ་ཆེ་ཞུས་གནང་འདུག། དེ་ནས་སྐུ་མགྲོན་གཙོ་བོ་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ལོ་གསར་ལ་འཚམས་འདྲི་གནང་བ་དང་སྦྲགས། སྨན་ཁང་གསར་པ་དེ་ལེགས་གྲུབ་བྱུང་ཡོད་ནའང་། མང་ཚོགས་རྣམས་ཀྱིས་དུས་རྒྱུན་དུ་སོ་སོའི་སྒོ་གསུམ་གྱི་སྤྱོད་པར་བག་ཡོད་བསྟེན་པ་ཡིན་ན། ནད་རིགས་སོགས་སྔོན་འགོག་ཐུབ་ཐབས་ལ་འབད་འབུངས་བྱས་པ་བརྒྱུད། སྨན་ཁང་དུ་ཇི་ཙམ་ཕེབས་མི་དགོས་པའི་འབད་བརྩོན་གང་ཡོད་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། མུ་མཐུད་བཀའ་བློན་མཆོག་གིས་མི་མང་ཚོས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིར་མཉམ་ཞུགས་གནང་ནས། རང་ཉིད་དངོས་སུ་ནད་མནར་མ་བྱུང་ཡང་། བོད་མི་ཉམ་ཐག་གཞན་ཚོར་ཕན་རླབས་ཆེན་པོ་ཡོད་པར་བརྟེན། དགེ་བའི་ལས་ཤིག་ཆགས་རྒྱུ་ཡིན་སྐོར་གསུངས་གནང་འདུག། དེ་རྗེས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཚེ་རིང་དབང་མོ་ལགས་ཀྱིས་ས་གནས་ཀྱི་ངོ་སྤྲོད་མདོར་བསྡུས་ཤིག་དང་། རང་བདེན་ཚོགས་ཆུང་གི་ཚོགས་གཙོ་བསོད་ནམས་ཚེ་རིང་ལགས་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་ཡོད་པ་རེད། ཉེ་ལམ་ཕྱི་ཟླ་དང་པོའི་ཚེས་15་ནས་25་བར་སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་རྒྱ་གར་བྱང་ཕྱོགས་བོད་མིའི་སུད་ཚོང་ས་གནས་ཅན་དིར་གར་དང་མོ་ཧ་ལི། ཨམ་བྷ་ལ། པ་ཏི་ཡ་ལ། ལུ་ཏི་ཡ་ན་དང་ཇ་ལན་དར་བཅས་སུ་ཡོད་པའི་བོད་མིའི་སུད་ཚོང་གི་སྡེ་ཁག་དང་། མཐོ་སློབ་ཁག་བཅས་ལ་གཞུང་འབྲེལ་ཕྱོགས་བསྐྱོད་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་དང་པོའི་ཚེས་15་ནས་25་བར་ཉིན་གྲངས་10འི་རིང་གོང་ཞུས་ས་གནས་ཁག་གི་ཁྲོམ་སར་བསྐྱོད་དེ། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་ཀྱིས་མང་ཚོགས་ཚོགས་འདུའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་ཉམས་ལེན་ལག་བསྟར་གནང་དགོས་སྐོར། བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། དེ་ལ་གཞིགས་པའི་མང་ཚོགས་ནས་འགན་འཁུར་གནང་ཕྱོགས། བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་16་པའི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་རིམ་སྐོར་གཏམ་བཤད་དང་། མི་མང་གི་བདེ་སྡུག་དཀའ་ངལ་ཐོག་གོ་བསྡུར་ཞུས་གནང་ཡོད་པ་རེད། དེ་བཞིན་གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཀརྨ་ཀི་ཤབ་ཡ་དབ་མཆོག་དང་མཇལ་བཅར་ཞུས་ནས། བོད་མི་མང་གི་ཚབ་ཞུས་ཏེ། རྒྱ་གར་གཞུང་དང་མི་མང་། ལྷག་པར་ཅན་དི་གར་ས་གནས་གཞུང་མང་ནས། ས་གནས་བོད་མི་ཚོར་གཟིགས་སྐྱོང་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཕྱོགས་མཚུངས་སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་ཀྱིས་སངས་རྒྱས་སྨན་བླ་ཚོགས་པའི་མཆོད་ཁང་ནང་དུ་ཚོགས་འདུ་ཞིག་ཚོགས་གནང་ཡོད་པ་དང་། སྐབས་དེར་མཐོ་སློབ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཡེ་ཤེས་ལགས་ཀྱིས་མཐོ་སློབ་ཁ་ཐོར་ནང་སློབ་ཕྲུག་ཇི་ཙམ་སློབ་གཉེར་གནང་བཞིན་ཡོད་སྐོར་ངོ་སྤྲོད་གནང་ཡོད་པ་རེད། དེ་ནས་པན་ཇབ་གཙུག་ལག་སློབ་གཉེར་ཁང་དུ་སློབ་ཕྲུག་འཐུས་མི་དང་ལྷན་དུ་ཉེ་བའི་རིགས་བདག་གི་ཕྱག་རོགས་དང་མཇལ་འཕྲད་གནང་ཡོད་འདུག་ལ། ཅན་དི་གར་སྨན་ཁང་ཁག་ཏུ་བརྟག་དཔྱད་ཆེད་ཕེབས་མཁན་གྱི་བོད་མི་དང་ཧི་མ་ལ་ཡ་ནས་ཡིན་པའི་ནད་པ་མང་པོ་ཞིག་ལ་དངོས་སུ་དང་བླངས་ཀྱི་ཐོག་ནས་ཞབས་ཞུ་གནང་མཁན་ཚེ་རིང་སྒྲོལ་དཀར་ལགས་དང་མཇལ་འཕྲད་ཞུས་གནང་ཡོད་པ་རེད། དེ་ནས་ཧ་རི་ཡ་ན་མངའ་སྡེའི་འཕྲོད་བསྟེན་དང་ན་གཞོན་རྩེད་རིགས་བློན་ཆེན་སྐུ་ཞབས་ཨ་ནིལ་ཝི་ཇེ་མཆོག་དང་མཇལ་འཕྲད་གནང་རྗེས་ཨམ་བྷ་ལ་རྒྱལ་སར་ཡོད་པའི་བོད་མིའི་ཁྲོམ་སར་རྟོག་ཞིབ་གནང་ཡོད་པ་རེད། དེ་བཞིན་ས་གནས་ཁྲོམ་སའི་འཐུས་མི་དང་ལྷན་དུ་བཞུགས་མོལ་ཚོགས་འདུ་དང་མི་མང་གི་བདེ་སྡུག་དང་བསམ་ཚུལ་བསྡུ་ལེན་སོགས་གནང་ཡོད་འདུག་གཞན་ཡང་ས་གནས་རྫོང་དཔོན་དང་རྒྱ་གར་ཚོང་པ་ལ་ལ། དེ་བཞིན་གཙུག་ལག་སློབ་གཉེར་ཁང་སོགས་ཀྱི་འགན་འཛིན་སོགས་དང་མཇལ་འཕྲད་གནང་ཡོད་པ་རེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ཀྱི་སིལ་བུའི་རྩེད་ཐང་དབུ་འབྱེད་གནང་ཡོད་པ་རེད། དེ་ཡང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ཀྱི་སིལ་བུའི་རྩེད་ཐང་གི་གནས་སྟངས་ཧ་ཅང་ཞན་པོ་ཡོད་པར་བརྟེན། ས་གནས་འགོ་འཛིན་ལས་ཁུངས་བརྒྱུད་རོགས་ཚོགས་ཐབས་འཚོལ་གནང་ནས་འགྲོ་གྲོན་ཆེན་པོ་བཏང་སྟེ་ད་ཆ་རྩེད་ཐང་ལེགས་གྲུབ་བྱུང་བ་དེ་ཉེ་ལམ་སྤྱི་ཟླ་2་པའི་ཚེས་8་ཉིན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་དངོས་སུ་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་བཀའ་བློན་མཆོག་གིས་མི་མང་ཚོས་རྒྱུན་དུ་འཕྲོད་བསྟེན་ལ་དོ་སྣང་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་གསུང་བཤད་གནང་ཡོད་པ་རེད། དེ་ནས་ས་གནས་གཞིས་ཆགས་ཀྱི་ན་གཞོན་རུ་ཁག་གཉིས་དབར་སིལ་བུའི་རྩེད་འགྲན་གནང་ཡོད་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།